ལོ་གཉིས་ཕལ་ཆེར་ཡིན་པ་ཡོད། དེ་འདྲ་ཅིག་གོང་ལ་ལྡི་ལི་ལ་ད་ལྟ་ཚོགས་འདུ་ཅིག་ཚོགས་ནས་དེ་དུས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། ཞོགས་ཀས་སྔ་པོ་ཅིག་ལ་དགའ་ལྡན་ཁྲི་རིན་པོ་ཆེ་ཡར་ཕེབས་ཤོག་གསུངས་འདུག་ཟེར། ད་དེ་དུས་ཤར་རྩེ་མཁན་པོ་ཡོད། ར་སྟོད་མཁན་པོ་ཡོད། ཁོང་རྣམ་པ་ཡར་ཕེབས་ཤོག་གསུངས་འདུག་ཞོགས་ཀས་སྔ་པོ་རེད། ཨ་ནི་ཞོར་ལ་ང་ཡང་ཅིག་ཤོག་གསུང་གི་འདུག་ཟེར་ཕྱིན་པ་ཡིན། དེ་དུས་སྐྱབས་མགོན་རིན་པོ་ཆེ་འདུག་སེ་བཀའ་གནང་སོང་། ད་བོད་པའི་གི་ལོ་གཞོན་པ་འདི་གྱད་ལ་སྙིང་རྗེ་དད་པ་ནི་འདུག་ཨ། ད་ཡིན་ན་ཡང་འདི་ཚོ་ཅིག་སློབ་སྦྱོང་ཡག་པོ་བྱེད་ས་ཅིག་དང་ཅིག་སློབ་སྦྱོང་སྦྱངས་ནས་འགྲོ་ས་ཅིག་དང་ལམ་སྟོན་འདྲ་པོ་གང་ཡང་མི་འདུག་ཨ། ད་འདི་གཅིག་མ་བྱས་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། དེ་འདྲས་བཀའ་གནང་སོང་ཨ། ད་དེ་ག་ས་ཅིག་གི་སྐུ་མདུན་ལ་ད་ཐུགས་འཚབ་ཡོད་རེད། ད་ཐུགས་འཚབ་ཡོད་དུས། བྱས་ཙང་ངས་རྣམ་པ་ཚོ་གལ་ཆེན་པོ་བརྩི་གི་ཡོད་ཟེར་རྒྱུ་མཚན་དེ། ད་སྐུ་མདུན་གྱི་ད་དམག་མི་ཟེར་ན་ཡང་འདྲ། དེ་ལས་ཀ་ང་ཚོ་བྱེད་དགོས་རེད། མི་གཅིག་གིས་ཞིབ་ཞིབ་ཐུབ་ཀྱི་ཡོད་ན་མེད་ན། ང་ཚོ་དཔག་ཚོད་དཔག་ཚོད་ཀྱི་རེད་བ། མི་རེ་རེ་རེ་བྱས་ཡོང་ན་ཁོ་གྲུབ་འབྲས་ཐོན་ཡོང་གི་རེད་བ། དེ་དུས་ཞེ་པོ་ཅིག་གལ་ཆེན་པོ་ཆགས་ཤག་ཟེར། དེ་མ་གཏོགས་ཀྱི་རྣམ་པ་ཚོ་གི་ད་དམིགས་ཡུལ་དེ་ཡིན་གྱི་མ་རེད། ང་ཚོ་བཟོ་འདྲ་བ་ཡིན་ན་ཁོ་དེ་ཅིག་ནང་ཆོས་སློབ་སྟོན་བྱེད་མཁན་ཅིག་བྱས་ནས་ཆ་ཆེན་རང་དབང་ཡོད་མཁན་གྱི་མི་གི་འགྲོ་སྟངས་འདྲ་བོ་བྱས་ཅིག་འཛིན་གྲྭ་འདྲ་ཅིག་ཚུགས་མ་གྲུས་བྱས་ན་ད་འཇིག་རྟེན་འགྲོ་སྟངས་དེ་འགྲིག་གི་ཡོད་རེད། ང་ཚོའི་བོད་པའི་གནས་སྟངས་དེ་འདི་ཆ་ནས་འདི་འགྲིག་ཨ་ཡོད་བསམ་གྱི་འདུག་དྲང་པོ་བཤད་ན་དཀའ་ལས་ཏོག་ཙམ་མ་བརྒྱབ་ན་ཡོང་ངེས་མི་འདུག་བ། ད་རྒྱ་མི་གིས་ནི་ག་འདྲ་ཞིག་འདུག་ང་ཚོ་མཐོང་མཐོང་པ་རེད་བ། པ་རུ་པ་རུ་ལ་རྒྱལ་སྤྱིའི་ནང་པའི་རྒྱལ་སྤྱིའི་ཚོགས་འདུ་ཟེར་ཆེ་ཐག་ཆོད་རེད་ཚོགས་འདུག་བ། ད་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན་མེད་ན། ཚོགས་ཡོད་དེ་ག་རེ་ཟེར་ན། ནང་ཆོས་དེ་ད་ལྟ་ཡང་ང་ཚོ་ལ་ཡོད། བོད་པ་ལ་ཡོད་རེད། བོད་དེ་ང་ཚོ་འོག་ལ་འདུག་ཨ། ཅི་སྟེ་གཞན་དག་དེ་ཏཱ་ལའི་བླ་མ་འདི་ཚོ་དེ་གཡས་གཡོན་དེ་བ་ལ་གང་ཡང་ཡོད་མ་རེད་མདོག་མདོག་འདི་ཁོ་པས་ཧམ་པ་བརྒྱབ་ནས་ནག་སུབ་འདི་ཅོག་དེ་དངོས་གནས་བྱས་ན་བསྡད་བྱེད་དགོས་རེད། ཕ་གི་ཡོད་མ་རེད། ཡིན་ན་ཁོ་ཚོགས་འདུ་ཆེན་པོ་རེ་ཚོགས་ནས་འདི་ན་ཁྱབ་བསྒྲགས་རེ་བྱས་ནས་ཡང་སྲིད་འདི་འདྲ་བྱེད་དགོས། ཁོ་སྲིད་ཇུས་དེ་འདྲ་བྱེད་དགོས་རེད། ད་དེ་ནས་བླ་མ་ཚེ་རིང་མཆེད་གསུམ་གྱི་ཡང་སྲིད་ཁོ་ཚོ་ངོས་འཛིན་བྱེད་མཁན་ཟེར་འདྲ་བོ་དང་སྐྱུག་བྲོ་བོ་ངོ་ཚ་མེད་པའི་ལས་ཀ་མང་པོ་བྱས་དུས་ད་འདི་བྱེད་བཅུག་ཤོག་འགྲིག་གི་འདུག་ང་ཚོ་ཐབས་ཤེས་ཡོད་མ་རེད། ཡིན་ན་ང་རང་ཚོ་གིས་ཏོག་ཙམ་ཤུགས་བརྒྱབ་ནས་ནང་ཆོས་ཀྱི་གཟི་བརྗིད་འདི་ཁོ་ཤུགས་ཆེ་རུ་འགྲོ་ཡས་ཅིག་དང་། ཅིག་འཛམ་བུ་གླིང་གི་ད་ལྟ་ནས་གང་ལ་གང་འཚམ་དགའ་བོ་ཡོད་དེ་དེ་ལ་ད་དུང་སྤུས་དག་རུ་བཏང་ཡས་ཅིག་ད་དགོས་ཀྱི་འདུག་བ། ད་འདི་དགོས་པ་ལ་ཕྱོགས་གཅིག་ནས་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཟབ་སྦྱོང་བྱེད་ཡས་འདྲ་བོ། སོ་སོ་སྒེར་གྱི་དོན་གནས་བྱེད་ཡས་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་གལ་ཆེ་ཤོས་ཅིག་ང་ཚོ་ནང་ཆོས་ནང་ནས་བཤད་བཞག་པ་ད་ག་རང་རེད། བཤེས་གཉེན་གྱི་མཚན་ཉིད་ཆོས་བཅུ་ཚང་དགོས་རེད་ཟེར་ཅིག་བཤེས་གཉེན་དུལ་བ་ཤེས་པ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཟེར་འདི་ནང་ཡོན་ཏན་བཅུ་བཤད་བཞག་ཡོད་རེད། ད་དེ་ཚོ་སོ་སོ་ཚང་གི་འདུག་ངས་བལྟ་དགོས་རེད། དྲང་པོ་བཤད་ན། ད་འདི་ཚང་མ་དུས་ཀྱི་དབང་གིས་ཚང་མ་མ་ཚང་ན་ཡང་ཨ་ནི་སྙིང་རྗེ་དང་ཡོན་ཏན། ཨ་ནི་གཞན་གྱི་དོན་དུ་དཀའ་ལས་རྒྱབ་ཐུབ་མཁན་གསུམ་དེ་ད་ཚང་དགོས་རེད་ཟེར། ཤུགས་ཆེན་པོ་ཆ་ཚང་མ་ཚང་ན་ཡང་ད་སྙིང་རྗེ་མེད་ན། དྲང་པོ་བཤད་ན་ཡོང་གི་ཡོད་རེད། དངོས་ཡོད་གནས་ཚུལ་ང་ཚོ་ནང་སོག་ལབ་ན་གལ་ཆེ་མི་འདུག་ཆོས་ཚོགས་ཆེ་མཁན་ཆུང་མཁན་འདི་འདྲས་ཀྱིས་བཙུགས། ཨ་ནི་དམིགས་ཡུལ་དངོས་གཙོ་བོ་དེ་ཨ་བ་རི་ལ་དམིགས། ཨ་བ་རི་ཟེར་ན་དངུལ་ཟེར་བ་རེད་རོ། ཀུན་དགའ་དོན་གྲུབ་ཟེར་གི་འདུག་འགའ་ཞིག་དངོས་གནས་ད་ཁག་ཡོད་མ་རེད། ད་མི་སྐྱེ་བོ་ཕལ་པ་རེད་བ། རེད་དེ་ཡིན་ན་གཟབ་གཟབ་མ་བྱས་ན་སྐྱོ་བོ་འདུག་བ་དངོས་གནས། འོ་དེ་དང་དེ་ལ་སོགས་པའི་གི་ངས་གཅིག་དང་གཉིས་ཀྱི་སྐྱོན་བཤད་དགོས་ཀྱི་མི་འདུག་སྟེ། དེ་འདྲའི་དེ་འདྲའི་ཅིག་ལ་ནི་སྤོབས་པ་ཡི་དགའ་རོགས་ཅིག་བྱེད། ད་ཆོས་སྦྱངས་སྦྱངས་ནས་འདི་རེད་བ། ད་སྤོབས་པ་ཆེན་པོ་ཆགས་ནས་ད་ཆོས་རེད་པས། ད་དྲང་པོ་བཤད་ན་ད་དེ་འདྲ་ཡོང་གི་འདུག་བ། དེ་ཡག་པོ་མི་འདུག་ཡ། དངོས་གནས་བྱས་ན་ཆོས་ག་ཚོད་སྦྱངས་ན་ཤེས་ཤིང་དུལ་རུ་དུལ་རུ་འགྲོ་གི་མ་རེད་པས། ད་ང་ལ་ཡོད་ཟེར་གི་མེད། ད་དེ་འདྲ་རེད་འདུག་བ། ཡིན་རྒྱུ། ད་ང་ཚོ་ཐུབ་ཀྱི་མི་འདུག་ཟེར་གི་རེད། ད་ང་རང་དང་བཅས་པས་དེ་ཡག་པོ་མི་འདུག་ཨ་ཟེར་གི་རེད། སྐྱབས་མགོན་རིན་པོ་ཆེ་མི་མང་མདུན་དུ་ཡོང་དུས་འདུག་སེ་བྱས་ནས་ཕེབས། ང་ཚོ་མི་50 60་གི་དགེ་རྒན་ཆགས་ན་དཔེ་འཇོ་ལ་ཟེར་བ་རེད་དེ། ཁྱེད་ལག་པ་གཡུག་ནས་རྫིག་པོ་ཞེ་པོ་བྱས་འགྲོ་བསྡད་དེ། ཞེ་པོ་རང་ཆོ་མེད་མཁན་བཟོ་འདྲ་བོ་ཅིག་འདུག་བ། དེ་འདི་བྱེད་དུས་དུས་ཚོད་རིག་དེ་ཁོ་སྙིང་རྗེ་རྩ་བ་སྙིང་རྗེ་རེད་ཤག་ད་ད་ལྟ་ང་ཚོ་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་སྐད་ཆ་མང་པོ་ཅིག་ཡོང་གི་རེད་དེ། རྩ་བ་རྩ་བ་དེ་ད་སྙིང་རྗེ། སྙིང་རྗེ་སྒང་ལ་སླེབས། ཆོས་གཅིག་ལག་མཐིལ་དུ་བྱས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ཕལ་ཆེར་སྒོམ་རིམ་ཡིན་པ་ཡོད་ཅིག་ན་གསུངས་འདུག་བ། ད་ག་ནང་བཞིན་སློབ་དཔོན་པདྨའི་གསུང་ནང་ལ་སྙིང་རྗེ་མེད་ན་ཆོས་ཀྱི་རྩ་བ་རུལ་ཟེར། རུལ་ས་རེད་ཟེར་ལབ་རེད། རེད་བ། དེ་བྱེད་དུས་ད་དེ་ཚོ་ཁ་ཤས་ཅིག་བྱུང་ན། ཕྱོགས་གཅིག་ནས་ཟབ་སྦྱོང་འདི་དགོས་པ་མི་འདུག་ཟེར་གི་མེད། ཡག་པོ་རེད། དགོས་ཀྱི་རེད། མང་པོ་སྦྱངས་ཡོད་རེད། ཤེས་ཡོད་རེད། མ་མཐོང་བ་མང་པོ་མཐོང་ཡོད་རེད། ང་ཚོས་མང་པོ་ཅིག་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ནས་ཡང་སོ་སོ་འདི་ཡིན་ན་ང་ཚོ་སོ་སོ་འདི་རང་འཛམ་བུ་གླིང་ཡིན་བསམ་ནས། དཔེར་ན་ང་ཚོས་གདན་ས་འདྲ་བྱས་ན་གདན་ས་ཁོ་རང་འཛམ་བུ་གླིང་ཡིན་བསམ་ནས་བསྡད་དེ་ཕྱི་ལོགས་མཐོང་རྒྱ་ཐོས་རྒྱ་མེད་པ་ཅིག་འདི་སྐྱོན་ཆེན་པོ། ད་ང་ཚོ་མཐོང་མཐོང་པ་རེད། ང་ཚོ་ནང་ཚོགས་ཞུ་རེས་བྱས་ན་སྐྱོན་མི་འདུག་འདི་སྐྱོན་གཅིག་ཡོད་རེད། རེད་བ། དེ་གཅིག་རེད་དེ། ཡང་སྐྱོན་གཅིག་ཕྱོགས་གཅིག་ག་རེ་ཟེར་བ་རེད། སོ་སོ་ཡོད་པ་དེ་ངོ་མ་འཕྲོད་བྱས་ནས་ཡང་ཚང་མ་གཞན་དག་ལ་སྦྱངས་མ་གཏོགས་སོ་སོ་གཅིག་ཀྱང་མེད་དེ་ངས་བཟོ་འདྲ། དེ་འདྲས་མ་རེད། ཁོ་ད་ཕྱོགས་གཉིས་ཀ་ནས་ཕར་ཚུར་བལྟས་ནས་སྦྱང་དགོས་ཡ་དེ་འདྲས་ཅིག་རེད་འདུག་བ། དེ་འདྲས་ཡིན་དུས་ཁོ་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ད་འདི་རེད་ཤག་ག་རེ་ཟེར་དགོས་རེད། སྔོན་ལ་སོ་སོ་ནང་ཆོས་ནང་ལ་ཡོད་བསྡད་པ་དེ་ཅིག་ཆ་ཚང་བ་ཅིག་ཡོད་པ་ཅིག་བྱེད་དགོས་འདུག་ཆ་ཚང་བ་ཅིག་ཡོད་ཚར་བ་དེ་རྡོག་རོལ་འདྲ་ཅིག་བརྒྱབ་ནས། སོ་སོ་ད་སློབ་དཔོན་བྱས་ཡིན་ན་འདི་ལ་ཆོས་སྤྱོད་མ་ད་འདི་ངས་གཟབ་གཟབ་བྱེད་ཀྱི་ཡིན་ད་ཟེར་ཅིག་དེའི་སྒང་ལ་ནི་དོན་གཉེར་བྱེད། ད་ཡོན་ཏན་རྣམ་པ་ཚོ་ཚང་མ་ལ་ཡོད་རེད། ད་དཔེ་དེ་ད་བཟང་སྤྱོད་དང་སྙིང་རྗེ་དང་འདི་ཚོ་ཚང་མ་སྤྱིར་བཏང་བྱས་ན་ཡོད་རེད་ཆ་ཚང་། ད་ཡིན་ན་ཁོ་སྐྱོན་ག་རེ་ཟེར་ན་ཁོར་ཡུག་འདྲ་མི་འདྲ་ནས་སླེབས་ཡོང་དུས་ཨེ་ནི་ཡང་ཁོར་ཡུག་དེའི་རྐྱེན་གྱི་དབང་གིས་སྔ་མའི་གི་སོ་སོ་དེ་ཚང་མ་བརྗེད་འགྲོ་ཡས་ཅིག་བྱེད་དུས་ད་སྒོམ་རྒྱབ་དགོས་འདུག་ཟེར་ཏེ་གོམས་འདྲིས་ཤུགས་ཆེ་པོ་བསྟེན་ནས་འགྱུར་བ་མེད་པ་བཟོ་ཡས་ཅིག་གལ་ཆེན་པོ་འདུག་ཟེར་ཏེ་སྒོམ་རྒྱབ་དགོས་འདུག་ཟེར་ཏེ་དེའི་སྒང་ལ་སླེབས་ཡོང་གི་རེད་བ། འོ་འདུག་སེ་རེད་ཤག་དེ་བྱེད་དུས་དེ་ངས་ཅིག་ལབ་ཉེས་བྱུང་། ཨེ་ནི་ནང་ཆོས་སློབ་སྟོན་བྱེད་དུས་ཚོ་བྱུང་བྱུང་བྱུང་ན། ད་ཞེན་ཁོག་སྐད་ཆ་འདྲ་བོ་ཆགས་ཆགས་འགྲོ་གི་འདུག་སྟེ་གཙོ་བོ་ང་རང་ཚོ་ལོ་གཞོན་པ་ཚོ་ལ་ཡག་པོ་ཅིག་བཟོ་ཡས་དམིགས་དགོས་ཀྱི་འདུག་བ། ཁོ་ག་རེ་ཟེར་ན་ང་རང་ཚོ་གི་མི་རིགས་མི་རབས་འདི་ག་རེ་མི་འདུག་ཟེར་ན། ཕ་མ་ནས་བྱས་ནས་གོམས་གཤིས་བཟང་པོ་ཅིག་ཤ་དང་ཁྲག་གི་ནང་ལ་ཡོད་རེད། དེ་ཅིག་བདག་པོ་རྒྱབ་ཐུབ་ན་ག་རེ་བྱས་ནས་ཏོག་ཙམ་འགྲིག་གི་མ་རེད། གཉིས་ནས་སོ་སོ་བདག་པོ་རྒྱག་ཡས་དེ་ལས་འགན་ཆགས་བསྡད་ཡོད་རེད། ང་ཚོ་ཤི་འགྲོ་གི་ཡོད་རེད། རེད་བ། ང་ཚོ་མི་རིགས་ཤི་འགྲོ་གི་ཡོད་རེད། རིག་གཞུང་ཤི་འགྲོ་གི་ཡོད་རེད། བྱེད་དུས་གཙོ་བོ་སོ་སོའི་མི་རིགས་ལ་བསླབ་ཡས་ཤུགས་ཅིག་རྒྱབ། བྱེད་ཀྱི་རང་ཨ་ཐར་མ་ཐར་ལྟ་ཡས་དེ། ཞེ་དྲག་རང་ག་འདྲ་ཡིན་ན་བསམ་གྱི་འདུག་ད་འགྲོ་མི་ཆོག་ཟེར་ཡོད་མ་རེད་པ། སུ་འགྲོ་ན་མི་གཅིག་པ་རེད་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ཟེར་ངས་ལབ་ས་རེད་པ། དེ་བྱེད་དུས་འགྲོ་དགོས་རེད་དེ། ཡིན་ན་དམིགས་བསལ་གཙོ་བོ་སོ་སོའི་མི་རིགས་འདི་ཡར་རྒྱས་བཟོ་ཡས་ཆེ། དེ་བྱེད་དུས་གཞན་ལ་ཕན་ཐོགས་མ་བྱེད་ཟེར་གོ་མ་རེད་དེ། སོ་སོའི་མི་རིགས་ཡར་རྒྱས་འགྲོ་ཡས་ཆེ། ད་དེ་སོ་སོ་བསམ་བློ་བཏང་དེ་ད་ང་ཚོ་བཏང་ན་ཧ་གོ་གི་འདུག་ཨ། དཔེར་ན། ད་སོ་སོ་ག་འདྲས་བཏང་ད་ང་ཚོ་བོད་པའི་གནས་སྟངས་དེ་ག་འདྲས་ཅིག་ཆགས་ཤག་དྲང་པོ་བཤད་ན། ཁོ་སྐྱབས་མགོན་རིན་པོ་ཆེ་རང་ག་རེ་ཟེར་དགོས་རེད། ད་ཤུགས་བརྒྱབ་ནས་འདི་གི་བཀའ་དྲིན་གྱིས་ང་ཚོ་འཚོ་བསྡད་རེད་མ་གཏོགས་དེ། སྐྱབས་མགོན་རིན་པོ་ཆེ་མ་བཞུགས་རེད་ཅེས་ཆགས་ན་ག་པར་སླེབས་ས་རེད། དྲང་པོ་བཤད་ན། ཆོས་དང་རིག་གཞུང་དང་གཞན་དག་ཕར་བཞག་ནས་སོ་སོ་གི་ཡར་འགྲོ་མར་འགྲོ་བསྡད་སྟངས་འགྲོ་སྟངས་ག་འདྲས་ཆགས་ས་རེད་མེད། ཆགས་བསྡད་འདུག་བ། དེ་འདྲས་ཡིན་དུས་ཟབ་སྦྱོང་འདི་ཚོ་བརྒྱུད་ནས་ང་ཚོ་གི་ད་ཨིན་ཇི་ཡིན་ན་ཨ་ཝེར་ནེ་སི་ཟེར་གི་རེད། ཅིག་ཚོར་སྣང་འདྲ་ཅིག་སླེབས་ནས། རེད་བ། འོ་ད་སྐྱབས་མགོན་རིན་པོ་ཆེ་བཞུགས་རུང་མ་བཞུགས་རུང་ཁོང་གི་གསུང་དེ་ང་ཚོ་ཚང་མས་ཉམས་ལེན་བྱེད་ཀྱི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྫོགས་དུས་ཡང་རྒྱལ་ཚབ་བསྐོ་རོགས་ཟེར་ལབ་དུས་རྒྱལ་ཚབ་བསྐོས་མི་འདུག་བ། ང་ནི་མྱ་ངན་འདས་འོག་ཏུ་འདི་ནི་ཆོས་ཀྱི་བསྟན་པ་ཡིན་ཟེར་ནས། ཁོང་གིས་གསུངས་བཞག་པ་འདི། ད་རྒྱལ་ཚབ་ཚོ་འདྲ་བ་དེ་ཡིན་ཟེར་གསུངས་འདུག་མ་གཏོགས་ཀྱི་མི་གཅིག་བསྐོས་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་གི་འདི་ཚོ་གནས་སྟངས་ང་འདི་ངས་ད་ལྟ་ཟབ་སྦྱོང་འདི་འབྲེལ་བ་མེད་པ་གཅིག་བྱས་ན་གཟིགས་ཤིག་ཡོད་རེད་དེ། ང་དེ་ཟབ་སྦྱོང་འདི་འབྲེལ་བ་གལ་ཆེན་པོ་མཐོང་གི་འདུག་འདི་ཚོ་རྒྱབ་ལྗོངས་ཤུགས་ཆེ་འདི་ཚོ་མེད་ན་ཨ་ནི་ཆ་ངེ་ཆུང་ངེ་ང་ཚོ་ཞེ་པོ་བྱེད་ཀྱི་བསྡད་ན་གལ་གལ་མི་འདུག་བ། བྱེད་དུས་སྐྱབས་མགོན་རིན་པོ་ཆེ་གི་དཔེ་དེ། དཔེར་ན་རྒྱ་ནག་འདི་ཁོ་རང་ཚོ་སྲིད་ཇུས་ཡོད་རེད། དེ་ནང་བཞིན་ང་ཚོ་ཡི་སྲིད་ཇུས་ཅིག་གཟིགས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྫོགས་ནས་ལོ་2500་ཕྱིན་ཚར་རེད། དེ་བསྟན་པ་འདི་འཛིན་བསྡད་པའི་བཀའ་དྲིན་གྱིས་འགྲོ་བ་མི་ས་ཡ་མང་པོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་བཞུགས་མ་བཞུགས་ག་འདྲས་བྱུང་རུང་ཁོང་གི་གསུང་དེ་གྱིས་རེད་བ། ཁོང་གི་རྒྱལ་ཚབ་ངོས་འཛིན་བྱས་ནས་ང་ཚོ་མུ་མཐུད་ནས་ནང་ཆོས་དེ་ཡག་པོ་ཅིག་ཉར། ཨ་ནི་མི་ཆོལ་ཁ་དང་ཆོས་བརྒྱུད་དང་ཆོས་མེད་པའི་སྐད་ཆ་བཤད་དུས་ཚོ་ཕར་བཞག་དེ་ལས་ལྷག་པ་མ་གྱུར་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་རེད་ཁ་ནས། རེད་བ། ཁ་ཤས་ཅིག་ལབ་ཀྱི་ཡོད་མ་རེད། དེ་བྱེད་དུས་འདི་བསམ་བློ་བཏང་ནས་འཛམ་བུ་གླིང་སྤྱི་ལ་ཕན་ཡས་ཀྱི་བསམ་བློ་བཏང་བྱེད་ཀྱི་ན། བོད་པ་ཤི་གི་མ་རེད་ཟེར། ནམ་ཡང་ཤི་གི་མ་རེད། ད་ལྟ་འཛམ་བུ་གླིང་གི་མི་ལ་དགའ་བོ་ཞེ་པོ་ང་ཚོ་ལ་བོད་པ་དགའ་བོ་ཞེ་པོ་བྱེད་བསྡད་དེ་ཡང་ཆོས་དང་རིག་གཞུང་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་དག་ག་གེ་མ་རེད། དེ་ཡག་པོ་བྱེད་ཉར། དེ་དང་ཆབས་ཅིག་ང་ཚོ་ཆིག་སྒྲིལ་ཅིག་བྱས་ནས་གཅིག་བསྡད་ད། ལོ་བརྒྱ་ཕྲག་མང་པོ་ཕྱིན་ན་ང་ཚོ་ཤི་གི་མ་རེད། དེ་མ་ཤེས་བྱས་ནས་ང་ཚོ་སྤུས་དག་རུ་དག་རུ་ཡོན་ཏན་ད་ཡག་རུ་ཡག་རུ་འགྲོ་གི་རེད་བ། ཕྱི་རྒྱལ་ནང་ཡིན་ན་སྤུ་གུ་དེ་ཚོ་སྤྱིར་བཏང་སློབ་སྦྱོང་ཡག་རུ་འགྲོ་གི་ཡོད་རེད། རེད་བ། དེ་ང་ཚོ་ཚགས་ཚུད་རུ་ཅིག་བཏང་ཐུབ་ན། རྒྱ་མི་ཁོ་རང་ཚོ་ག་ཚད་དམག་དཔུང་སྟོབས་ཤུགས་ཆེན་པོ་ཡིན་ཟེར་ལབ་གི་ཡིན་ན་ལབ་ན་ཡང་ཁོ་རང་ཚོ་རོ་སྦས་ས་དེ་ཁོ་རང་ཚོ་བྲུས་བསྡད་ཡོད་རེད། ད་ལྟ་བྱེད་སྟངས་སྡུག་ཅག་ཞེ་པོ་ཅིག་བྱས་ཏེ་ཟག་ཆོག་ཆོག་རེད། དངོས་གནས། ག་དུས་ཟག་མེད་ཀྱི་སྐད་ཆ་རེད་མ་གཏོགས་ཟག་ཆོག་ཆོག་རེད། དེ་དུས་ང་ཚོ་ཏག་ཏག་འགྲོ་ཐུབ་པའི་ག་རེ་ཡིན་ན་ལས་ཀ་བྱེད་ཐུབ་པའི་ཡོང་གི་རེད་བ། ད་ང་རང་ཚོའི་ནང་ནས་འདུག་རྗེས་ལ་ངན་པོ་བྱས་ནས་བསྡད་དཀའ་ལས་བརྒྱབ་མ་ཤེས་བྱས། དེ་སྐྱོ་སེ་འདུག་མཚམས་མཚམས་ང་ཚོ་ལྟ་ཡོང་དུས་དཀའ་ལས་ཞེ་དྲག་རང་རྒྱབ་ཐུབ་ཀྱི་མི་འདུག་ད། སྐྱིད་པོ་སྣང་བ་སྐྱིད་པོ་བོད་པ་སྣང་བ་སྐྱིད་པོ་རེད་བ། སྣང་བ་སྐྱིད་པོ་ར་བྱས་ཏེ་མ་གཏོགས་ཀྱི་རུ་ང་རུ་ང་ཞིབ་ཚགས་བྱས་ནས་དཀའ་ལས་བརྒྱབ་ནས་བྱས་ཏེ་ཉུང་ཉུང་འདུག་ང་ཁ་སང་ཨ་རི་འགྲོ་དུས་ངས་བོད་པ་ཚོ་ལ་ཞིབ་ཚགས་བྱས་ནས་ལབ་རྒྱུ་བྱུང་རེད་བ། དེ་བྱེད་དུས་དེ་ཏོག་ཙམ་མ་བྱས་ན་དེང་སང་གི་འཛམ་བུ་གླིང་ནང་ལོགས་ལ་ཅིག་མཐོང་ལབ་ཡས་དང་ཆ་སླེབས་ཡས་དང་ཡ། ག་རེ་ཟེར་དགོས་རེད། ཁོ་མཁས་པའི་གྲས་ལ་ཡིན་ན་དེ་ཚོ་སླེབས་ཡས་ཁག་པོ་རེད་བ། དེ་བྱེད་དུས་དེ་ངས་ཅིག་ཞུ་འདོད་བྱུང་སོང་རེད་བ། དེ་འདྲ་ཡིན་དུས་ད་ལྟ་འདི་སྤྱི་བཏང་གི་ནང་ཆོས་དང་ལྷག་པར་དུ་འདི་གཞི་མ་རྣམ་པ་ཚོས་མང་ཆེ་བོད་ཡིག་ཡག་པོ་ཡོད་ཀྱི་རེད། དེ་མིན་ན་བོད་ཡིག་ད་དུང་སྤུས་དག་རུ་བཏང་ནས་རེད་བ། བོད་ཡིག་འདི་ཡག་པོ་ཅིག་བཟོས་ཡས། ཁོ་བོད་ཡིག་འདི་མེད་ན་ནང་ཆོས་ཆ་ཚང་ད་རྩ་བ་བརླག་འགྲོ་ཡི་རེད། འོ་དེ་བྱེད་དུས་དེ་གཞན་ལ་འབོད་སྐུལ་བྱེད་ཅེས་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་པའི་ལོ་གཞོན་པ་འདི་ཚོ་གཅིག་བཟོ་ལྟ་བཟོ་ཡ་ཡིན་ན་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་མགྱོགས་པ་བཟོ་མ་ཐུབ་ན་དེ་ནི་ཁག་པོ་བྱེད་ས་རེད་ད། བྱེད་དུས་འདི་ཏོག་ཙམ་ཛ་དྲག་གི་གནས་ཚུལ་ཆགས་ཡོང་གི་འདུག་མ་གཏོགས་ཀྱི་དེ་རེད་མི་འདུག་ཨ་ནི་སྤྱིར་བཏང་བྱས་ན་ད་ལྟ་ད་ནང་ཆོས་སློབ་སྟོན་བྱེད་མཁན་ཚང་མས་ཀྱི་དགོངས་པ་བཞག་དགོས་ད་མང་པོ་ཡོད་ས་རེད། ངས་ཚང་མ་དྲི་མེད་གང་ཤེས་དེ་གཅིག་ལ། ནམ་རྒྱུན་ནས་ད་སློབ་ཁྲིད་བྱེད་སྟངས་སྐོར་ལ་སྐད་ཆ་བཤད་དུས། སློབ་ཁྲིད་བྱེད་སྟངས་གཅིག་དེ་སོ་སོ་ག་རེ་ཤེས་པ་དེ་གཅིག་པུ་ཨུ་ཚུགས་བརྒྱབ་ནས་བཤད་བསྡད་པ་མ་ཡིན་པ་བྱས་ནས། སོ་སོས་ཚིག་ཁ་ཤས་ཅིག་མ་གཏོགས་ཤེས་མེད་ན་འདི་ཕ་གི་ནས་གོ་སོང་མ་སོང་ལྟ་ཡས་དེ་རེད་ད། གལ་ཆེ་ཤོས་དེ། ད་གོ་སོང་མ་སོང་ལྟ་བ་ལ་སོ་སོ་གོ་ཐུབ་པ་ཅིག་བཟོ་དགོས་རེད་བ་དང་པོ། དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེ་ཆ་ཁྱོན་ནས་ལྟ་མ་མྱོང་མཁན་ཅིག་ལ་དགེ་འདུན་20འགྲེལ་བཤད་རྒྱབ་ཟེར་ལབ་ན། ག་འདྲས་རྒྱབ་ཐུབ་ས་རེད། དཔེར་ན་བསམ་གཟུགས་སྐོར་ཟེར་བ་ཅིག་འགྲེལ་བཤད་རྒྱབ་ཟེར་ལབ་ན། རྩ་ནས་ཐུབ་ས་མ་རེད་ཟེར་ཅིག་ཆགས་ས་རེད། ཡང་མཐའ་སྐོར་རི་སྐོར་བྱས་ན་ཐུབ་ས་རེད་ཟེར་ག་འདྲས་ཆགས་ཀྱི་ཡོད་ན། ད་དེ་དང་དེ་ལ་སོགས་པ་ངས་དཔེ་མཚོན་ད་ལྟ་དྲག་པོ་རེ་ཅིག་བཞག་རེད་མ་གཏོགས་ཀྱི། དེ་དང་དེ་ལ་སོགས་པ་དགོངས་པ་བཞེས་ན། ཁོ་ལ་འགྲེལ་བཤད་རྒྱག་གཅིག་པུ་རེད་མི་འདུག་སོ་སོས་དཔེ་དེ། སྔར་དེ་སྔར་གྱི་དཔེ་ཆ་ལྟ་སྟངས་དེ་ཁྱོན་ནས་མ་འདྲ་བྱས་ནས་བསམ་བློ་གསར་པ་སླེབས་ཡོང་གི་འདུག་བ། དེ་ག་རེ་རེད། ཁྱེད་ཚོ་ཚིག་དེ་སྔོན་མ་ཤེས་ཀྱི་ཡོད་བསམ་འདུག་རྟགས་གསལ་བཏང་དུས་ཁོ་མཚན་ཉིད་དེ་ཚོ་བློ་འཛིན་བྱས་འདི་ཕར་སྐྱོར་ཕ་གི་དེ་མགོ་ཚོས་ཀྱི་རེད་ཚུར་མགོ་ཚོས་ཀྱི་རེད་འགྲོ་དེ་ཡོད་རེད་བ། ད་དེ་གོ་བདེ་བོའི་ཐོག་ནས་འདི་ག་རེ་ག་རེ་ཟེར་འགྲེལ་བཤད་རྒྱབ་དུས་འགག་ཡོང་མཁན་རེད་ཅེས་བཤད་ཡོང་གི་འདུག་བ། དེ་བྱེད་དུས་དེ་གཅིག་ཡང་ཞིབ་ཚགས་ཅིག་ད་ང་རང་རང་གི་དོ་སྣང་འདི་བྱུང་། དེ་བྱེད་དུས་མིའི་དྲིས་འདུག་ཁྱོན་ནས་བཤད་ཐུབ་མི་འདུག་དེ་བྱེད་དུས་དེ་ཚོ་རིགས་དེ་ད་ལྟ་འདི་བསམ་གཟུགས་དེ་དགེ་འདུན་20ད་ཐུབ་ཀྱི་མེད་གང་ཞིག་ངས་དེ་དཔེ་དྲག་པོ་ཅིག་བཞག་རེད་དེ་སྤྱི་བཏང་ནས་དེ་འདྲ་བྱས་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་བཟོས་ན་དངོས་གནས་སོ་སོ་ཤེས་པའི་རྟགས་ད། ཨ་ནི་ཕར་ཕྱོགས་དེ་གིས་གོ་ཐུབ་ཀྱི་རེད། ད་གཅིག་དེ་དགོས་ཀྱི་འདུག་གཉིས་པ་དེ། ཕན་སེམས། ད་ཅི་ད་སྙིང་རྗེ་ལབ་ས་རེད། གཅིག་པ་རེད་ཕན་སེམས། ཕར་ཕྱོགས་ལ་བརྩེ་སེམས་དང་སྙིང་རྗེ་ཟེར་ན་རེད། བརྩེ་སེམས་དང་ཕན་སེམས་དེ་ཡོད་ན། མཐའ་སྐོར་རི་སྐོར་བྱས་ནས་ཁོ་ལ་ལབ་ཡོང་གི་རེད། ད་ཤེས་ཀྱི་རེད། དགེ་རྒན་དེ་ག་ཚད་ས་ཅིག་བརྩེ་སེམས་དང་ཕན་སེམས་ཡོད་ན་ད་ག་ནང་བཞིན་སློབ་ཕྲུག་དེ་སྤྱོད་པ་བཟང་ང་ཡོང་གི་རེད། སློབ་སྦྱོང་ཡག་ཤེས་ཀྱི་རེད། ད་དེ་ང་ཚོ་དེ་ག་ཨུ་ཚུགས་བརྒྱབ་ནས་བཤད་བཞག་པ་མ་རེད། ཚན་རིག་བརྟག་དཔྱད་ཐོག་ནས་ད་བསྟན་ཡོང་གི་ཡོད་རེད། དཔེར་ན་དཔེ་མཚོན་གཞན་པ་ཕར་བཞག་ནས་ཕ་མས་སྤུ་གུ་སྐྱོང་སྟངས་ལ་བལྟས་ན། ཕ་མས་ཀྱིས་སྤུ་གུ་ལ་བསླབ་ཡས་ཀྱི་ཞིབ་ཞིབ་པོ་གང་གང་ཤེས་ཀྱི་མ་རེད་བ། ཡིན་ན་བརྩེ་སེམས་རང་གི་ཨུ་ཚུགས་བརྒྱབ་ནས་མཐར་སྐྱེལ་ནས་གང་ལ་གང་འཚམ་སྤུ་གུ་ལྟ་རྟོག་བྱས་ནས་བྱེད་ཡོང་གི་ཡོད་རེད་བ། ད་དོན་དུ་ཕ་མ་ཡོན་ཏན་ཡོད་ན་དེ་ལས་ཡག་ག་ཡོང་གི་རེད་བ། འོ་དེ་རེད་འདུག་བ། དེ་བྱེད་དུས། བརྩེ་སེམས་དེ་མེད་ན་ད་ཞེ་དྲག་ཁག་པོ་རེད་ཤག་དེ་ག་ས་ཁོ་སྐད་ཆ་གཅིག་བཤད་ནས་མ་ཤེས། ཨ་ནི་གཉིས་ནས་སོ་སོ་གིས་མར་བསླབ་བསྡད་ཡས་དེ་ལ་སོ་སོ་ཡིད་ཆེས་ག་ཚོད་ཡོད་མེད་དེ། ཡིད་ཆེས་ཡོད་ནས་བསླབ་ཡས་གཅིག་དང་ཡིད་ཆེས་མེད་དེ་ག་ས་ཤེས་ནས་བསླབ་ཡས་གཉིས་ཡོང་གི་རེད་བ། ཡོང་གི་འདུག་བ། རེད་བ། འོ་དེ་འདྲ་བྱེད་དུས་ད་ག་རེ་ཟེར་དགོས་རེད་འདི། སོ་སོ་རང་ལ་ངེས་པ་ཡོད་ནས། ངེས་པ་ཡོད་ན་ད་འདི་དཔེ་མ་སྲིད་ཕན་ཐོགས་ཡོད་དང་འདུག་ཟེར་རེད། ད་དེ་མེད་མེད་ཐབས་རེད་ད་ཟེར་རོགས་ཅིག་ག་ལབ་དགོས་ན་ད་ཤུགས་ཆེན་པོ་ཅིག་ཡོང་གི་རེད་བ། ད་དེ་མེད་ན་ཁོ་དེ་ག་ས་ཞིག་འདི་རེད། ད་ང་ཚོ་ཊེབ་རི་ཀོཌ་བཏང་དེ་བཟོ་རེད་བ། ཅིག་ཁོ་ཊེབ་རི་ཀོཌ་བཏང་ན་འདི་ནས་མ་ཅིག་ཤེས་ཡིན་ད་ཡོང་གི་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དུས་མཚམས་མཚམས་སྐུ་མདུན་གྱི་བཀའ་སློབ་འདི་ཐད་ཀར་ཉན་ན་ཕན་ཐོགས་ཆེ་འདུག་ཟེར་མཁན་མང་པོ་འདུག་བ། ཁོ་སྐད་སྒྱུར་གཅིག་ནས་བརྒྱུད་ནས་མ་ཡིན་པ་བྱས་ནས་ཐད་ཀར་ཉན་ན་ཕན་ཐོགས་ཆེ་འདུག་ཟེར་མཁན་དེ་འདྲ་མང་པོ། དེ་རྒྱུ་མཚན་ག་རེ་ཟེར་ན་སྐུ་མདུན་རང་གི་དེ་ཞེ་ས་མ་ཞུས་ན་ཁོ་ཚོར་བ་དེ་མ་ཐད་ཀར་སྤྲད་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས་འདི་སོ་སོ་ལ་ཡིད་ཆེས་ཡོད་ནས་བཤད་དེ་གལ་ཆེན་པོ་གཅིག་རེད་ཤག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་ཐབས་ཤེས་གཅིག་ད་འདི་གནང་དགོས་རེད། ང་ཚོ་ད་ཨེ་ཤི་ཡ་མི་རིགས་ཀྱི་འགྲོ་སྟངས་རེད། ད་བོད་པ་དེ་འདྲ་བོ་ཅིག་རེད། ཕར་ཕྱོགས་ཀྱི་ཤེས་ཀྱི་འདུག་མིན་དང་དེ་མ་ལྟ་བ་བྱས་ནས་བཤད་རྐྱང་བཤད་བསྡད་ཅིག་དེ་ཏོག་ཙམ་འགྱུར་བ་བཏང་ནས་ད་དེང་སང་ཡིན་ན་དཔེ་དེ་ད་སློབ་ཕྲུག་དང་མཉམ་དུ་ད་པར་ཊི་སི་པེ་ཤན་ཟེར་བ་མཉམ་སྤྱོད་བྱས་ཏེ་དྲི་བ་བཏང་། དེ་ནས་སློབ་ཕྲུག་སོ་སོ་གི་བསམ་ཚུལ་བསྡུས། ཁོ་རང་ལ་འདི་སྐོར་ལ་བཤད་བཅུག་ད་རྣམ་པ་ཚོས་བསྡད་པ་ན་བཤད་དེ་འདྲ་བཟོས་འདུག་བ། འདི་ཚོ་དོན་དག་འདིའི་ཆེད་དུ་རེད། མཉམ་སྤྱོད་བྱས་ནས། དེ་མ་གཏོགས་ཀྱི་དགེ་རྒན་ཟེར་དུས་ཚང་མ་ཤེས་ཀྱི་ཡོད་པ་དང་དགེ་ཕྲུག་ཟེར་དུས་གཅིག་ཀྱང་མི་ཤེས་པའི་བསམ་ཚུལ་འདི་ཁྱེར་ནས་བྱས་ན་རྩ་བ་ཉིད་ནས་ཡོང་གི་མི་འདུག་དཔེར་ན། ག་རེ་ཟེར་བ་ད་ནུབ་ཕྱོགས་ནང་ལ་ལྟ་ན་ཚན་རིག་པ་ཧ་ཅང་གི་སྐད་གྲགས་ཆེན་པོ་ཡོད་མཁན་ཨའིན་སི་ཊའིན་ཟེར་མཁན་ཁོ་རང་བཟོ་འདྲ་བ་ཡིན་ན། ཁོ་རང་གིས་བཀའ་བཀྱོན་བཏང་ཡོད་རེད། དེང་སང་གི་དགེ་རྒན་གྱིས་སློབ་ཕྲུག་རྦད་དེ་ཁོ་རང་འཕྲོ་བརླག་བཏང་གི་འདུག These days teachers bring havoc in the schools ལབ་ཡོད་རེད། དཔེ་དེ་དཔེ་མ་སྲིད་ཀྱི་གཏོར་སྐྱོན་ཆེན་པོ་བཏང་གི་འདུག་ག་རེ་ཟེར་ན། ཁོ་ཚོ་གི་དགེ་ཕྲུག་གིས་ག་རེ་མི་ཤེས་པ་དེ་རྐྱང་རྐྱང་དྲིས་བསྡད་འདུག་ཡར་ལངས་ནས་ཤེས་ཀྱི་བས་ཟེར་ཏེ། མ་ཤེས་འདུག་དེ་ཡང་ཤེས་ཀྱི་མི་འདུག་ཨ་ཟེར་ནས། ཨ་ནི་མཐོང་ཆུང་བྱས་ཁྱད་གསོད་བྱས་མར། རེད་བ། ད་དངོས་གནས་ལབ་ཡིན་ན་འདི་མ་རེད། སྤུ་གུ་དེ་ག་རེ་ལ་དབྱིངས་འདུག་ག་རེ་ལ་དོ་སྣང་འདུག་ཨ་ནི་དེ་ལ་བསྔགས་བརྗོད་བྱས་རྗེས་ད་ཁྱོད་འདི་དངོས་གནས་ཡག་པོ་ཞེ་པོ་ཤེས་ས་རེད། ད་ཁྱོད་རང་འདི་ལ་དོ་སྣང་ཞེ་པོ་འདུག་ག་ཟེར་གྱི། རེད་བ། དཔེ་དེ་གཅིག་ཤེས་ཡོན་ཡིན་ན་ཡང་ཤེས་ཡོན་དཔེ་ཀླད་པའི་ནང་ལ་ཤེས་ཡོན་སོ་སོ་སོ་ལ་ག་རེ་ཟེར་རེད། དགའ་སྣང་སྐྱེ་མི་སྐྱེ་གི་ཀླད་པའི་གི་ད་གནས་ཚུལ་མང་པོ་འདུག་བ། དེ་འདྲ་བྱེད་དུས་དེ་ལབ་ཡས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ།